པ་ཚོ་ད་འདི་ཚད་མ་རྣམ་འགྲེལ་ཟེར་ནས་ཚོམས་འདི་ནང་ད་ཚོགས་གཙོ་ལགས་ཀྱིས་དེ་རིང་བཅུག་དང་ད། ད་འདི་ནང་ནས་ཅིག་ཡང་འདི་ཚོགས་གཞི་ཚོགས་ཀྱི་སྒྲིག་གཞི་ཟེར་ན་དེ་འདྲ་ཅིག་ལ་དེ་ཚད་མ་རྣམ་འགྲེལ་ད་བགྲོ་གླེང་བྱེད་ས་དེ་འདྲ་ཅིག་ཡིན་ས་རེད། དུས་དུས་ཚད་མ་རྣམ་འགྲེལ་གྱི་ནང་ནས་ད་འདི་ཅིག་མར་བགྲོ་གླེང་བྱེད་པའི་གཞི་ནང་ལ་བཀོད་དོ་གོ་ད། ད་རེས་ང་སྐབས་སུ་ཚོགས་ཀྱི་དུས་དུས་ང་ད་བགྲོ་གཞི་གླེང་གཞི་ནང་ལ་བཀོད་ཆོག་གང་བཀོད་དགོས་ནས་ཟེར་དུས་ན་ད་ཤིང་འཛིན་རྟོག་པ་འདི་སོགས་ཀྱི་དུས་དུས་ཚོ་ད་ཅང་ང་སྤྱིར་བཏང་གི་ཅང་ཤེས་ནས། དེ་མོ་ཟིག་མིན་འདྲ་ར། ད་མིན་ན་ཡང་ད་ཚོགས་གཙོ་ལགས་ཀྱི་གསུང་མ་ཆག་ནས་དེ་ལ་ཀ་ཚོགས་གཙོ་ཡང་ད་འདི་མོ་ཅིག་ཡང་ཚོགས་པ་ཟིག་ག་ཅིག་རྣམ་འགྲེལ་དྲན་དུ་སོང་སློབ་གཉེར་བྱེད་དགོས་ནི་ཟིག་ན། ད་ང་དང་ང་འདྲ་བ་ལ་ཙིག་ཟིག་ཕན་གྱི་རེད་བསམ་ནས་ད་ངས་རང་ཅིག་ང་རང་གི་བསམ་ཚུལ་ཟེར་ན་མ་གཏོགས་ཅིག་ད་ཅང་བཤད་འཇོག་ཅོག་ནི་མ་གཏོགས་ང་རང་གི་བསམ་ཚུལ་ད་མདོར་བསྡུས་ཟིག་རྣམ་པ་ཚོ་ལ་བཤད་ཀྱི་ཡིན། འོ་ལེ་སྤྱིར་བཏང་གི་ཤིང་འཛིན་རྟོག་པ་དེ་ད་མགོ་གང་ནས་གི་ནས་བཟུང་ནས་ཚད་མ་རྣམ་འགྲེལ་གྱི་རྩ་བ་ལྟར་ཡོང་ན། ཐ་དད་དངོས་རྣམས་ལ་བརྟེན་ནས། དོན་གཅིག་ཏུ་ནི་སྣང་བའི་བློ། གང་གི་རང་ངོ་བོ་གཞན་གྱི་ངོ་བོར་སྒྲུབ་བྱེད་པ། སྒྲུབ་བྱེད་དེ་དག་ཐ་དད་ཀྱང་ཟེར་བ་དེ་ནས་མར་བཟུང་སྟེ་ད། ད་ཤིང་འཛིན་རྟོག་པ་འདི་ཡོང་གི་ཡོད་རེད། ད་འདི་འཕྲོས་སུ་ར་འདི་ལ་ག་ནས་ཡོང་ན། ད་འཕྲོས་ས་དེ་ཆོས་ཡིན་འཕྲོས་པོ་ཡིན་ཟེར་གྱི་ད་ཚོ་འདི་ཡན་ཆད་ཀྱི་གཞན་སེལ་གྱི་ནང་ནས། གང་ཕྱིར་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་སུ་ད་ཕྱིར་ད་ཚོ་དངོས་པོ་རྣམས་རང་རང་གི་རང་བཞིན་དང་མ་འདྲེས་པར་སོ་སོར་གནས་པར་བཤད་ཡོང་དུས་ད་ཚོ་དེ་ནས་ཅི་ཟེར་རེད་ཟེར་དུས་ད་ཚོ་ད། དེ་བཤད་པ་དང་དེ་ནས་དེའི་འོག་ཏུ་དེ་ཕྱིར་གཞན་སེལ་ཡིད་ལ་ནི་ཟེར་སྐབས་སུ་ད་ཅི་ཟེར་རེད་ཟེར་ད་ཚོ། ད་དཔེ་འཇོག་རྒྱུ་ན་ཤིང་མ་ཡིན་པ་ལས་ལོག་པ་ལྟ་བུ་འདི་ད་ཅི་ཟེར་རེད་ཟེར་ད་ཚོ་ག་ཡིན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་འདི་ད་ཤིང་གི་ཤིང་གསལ་རྣམས་ཀྱི་སྤྱི་ཡིན་པ་དེ་ཕལ་ཆེར་བཤད་པའི་སོང་འདྲ་ཅིག་ད་དེ་གང་རེད་ཟེར་དུས་ད་ཚོ་ད་ཕྱི་རོལ་པའི་འདི་ཆུ་ཡོང་ནི་ཟེར་གྱི་ན་ཕྱི་རོལ་པའི་ད་ཤིང་གསལ་རྣམས་དང་ཅི་ཟེར་རེད་ཟེར་དུས་ད་ཚོ་སྤྱི་དེ་ལ་སྤྱི་དོན་གཞན་ཟེར་ནས་དེ་མོ་ཟིག་འཇོག་དགོས་ཀྱི་ཡོད་རེད། དེ་མེད་ན་དཔེ་འཇོག་རྒྱུ་ན་ཅི་ཟེར་རེད་ཟེར་ད་ཚོ་ད་ཤིང་འཛིན་རྟོག་པ་ལྟ་བུ་ལ་ད་ཤིང་གསལ་རྣམས་སྣང་དུས་ད་ཚོ་ཆོས་ཀྱི་སྣང་གོ་ནི་ཟེར་གྱི་ན་སྤྱི་དོན་གཞན་དེའི་སྐོར་གྱི་སྣང་རྒྱུ་རེད་ཟེར་ད་མ་ད་སྤྱི་དོན་གཞན་ཟེར་ནས་གཅིག་མེད་ན་ད་ཤིང་གསལ་རྣམས་ཀྱི་ད་ཚོ་ཤིང་འཛིན་རྟོག་པ་ལ་སྣང་ཐུབ་ཀྱི་མ་རེད། དེ་ཆི་ཟེར་སྣང་བ་ཐུབ་ནི་རེད་ཟེར་ད་ཚོ་ད། ད་ཆི་ཟེར་རེད་ད་ཚོ་རྒྱུ་གཅིག་གི་འབྲས་བུ་གཅིག་སྐྱེད་ཆོག་མིན་ནི་རྒྱུ་གཅིག་གི་འབྲས་བུ་དུ་མ་སྐྱེད་པ་ལ་སོགས་པ་མེད་གི། དེ་གི་དུས་ད་ཚོ་ད་འདིའི་སྐབས་སུ་ར་ཆི་ཟེར་རེད་ད་ཚོ་ཤིང་གསལ་རྣམས་ནི་ནང་ཕན་ཚུན་རྫས་ཐ་དད་རེད། དེ་ལ་ཀ་ཆི་ཟེར་རེད་ད་ཚོ་དེ་རུ་ཀ་ཆི་ཟེར་རེད་ད་ཚོ། དེ་ལས་གཞན་པའི་སྤྱི་དོན་གཞན་ཟེར་ནས་གཅིག་ཏུ་ཧྲིལ་ཧྲིལ་ཚིག་ནའང་མེད། དེ་གི་དུས་ད་ཚོ་ད་ཤིང་གི་སྤྱི་འཛིན་གྱི་བློ་ཟེར་ནི་ཟེར་མི་སྲིད་གི་ཟེར་དུས་ད་ཚོ་ད་དེ་ཕྱིར་གཞན་སེལ་ཡིད་ལ་ནི། འོ་དེའི་སྒོ་ནས་ཡོང་གི་ཡོད་ཙང་དེ་མོ་ཟིག་དེ་གི་ད་ཚོ་ད་འདི་ཡོང་རྒྱུ་དེ་ཆི་ཟིག་རེད་ཙང་དོན་འདི། དེ་ཕྱིར་གཞན་སེལ་ཡིད་ལ་ནི་ཞེས་པའི་སྐབས་སུ་ཆི་ད་ཚོ་ད་གཞན་སེལ་གྱི་ཡིད་དེ། ད་གཞན་སེལ་གྱི་ཡིད་ཟེར་ན་ད་ཆི་ཟིག་རེད་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ད་ཤིང་གསལ་རྣམས་ཀྱི་སྤྱི་རེད་ཟེར་བའི་ཚོ་ན་ཅིག་འོ་ད་དེ་འདྲ་ཅིག་གོང་ནས་ཡོང་ཚར་བ་རེད། དེ་ལྟར་གྱི་ཡོང་པ་ཆི་ཟིག་རེད་ད་ཚོ་ད། ཆི་ཟིག་རེད་ད་ཚོ་གཞན་ལས་ལྡོག་པ་ཇི་ལྟར་ཡིན་ཞེ་ན་ཟེར་བ་འདི་སྔར་བཤད་ཟིན་ཟེར་ད་ལས། ཐར་ལམ་གསལ་བྱེད་རང་ན་ཡང་། གཞུང་འདིའི་མཚམས་སྦྱོར་དུ་གཞན་ལས་ལྡོག་པ་ཇི་ལྟ་བུ་ཇི་ལྟར་སྤྱི་ཡིན་ཞེ་ན་དེ་ནི་སྔར་བཤད། སྐབས་འདིར་སྔར་བཤད་ཟིན་ཏོ་ཟེར་ད་ལས་བྱ་ལོ་དེ། དེ་གི་ད་ཚོ་གོང་ནས་བཤད་ཟིན་སོང་ནས་དེ་གི་ད་ཚོ་ད་ད་ན་ཤིང་འཛིན་རྟོག་པའི་སྐབས་འདི་ནས་ཆི་ཟིག་གོ་ནི་རེད་ཟེར་ད་ཚོ། དེ་ལྟ་བུའི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་ཆི་ཟིག་རེད་ཟེར་དུས་ད་ཚོ་གཅིག་ནི། ཨོ་ཡ་ཆི་ཟིག་རེད་ཟེར་དུས་ད་ཚོ། ཀུན་རྫོབ། ཨོ་ལེ་ཀུན་རྫོབ་ཙམ་ཡིན་པ་དང་ཀུན་རྫོབ་ཀྱི། ཨོ་ཡ་གཅིག་ནི་ད་ཆི་ཟིག་ད་ཚོ་ཁོ། ཀུན་རྫོབ་ཀྱི་ད་དེ་འདྲའི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཀུན་རྫོབ་ཙམ་དུ་ཡོད་པ་ཀུན་རྫོབ་ཀྱི་བདེན་པ་ཡིན་པ་དང་། གཉིས་ནི་ཆི་ཟིག་ད་ཚོ་དེ་བསམ་ངོའི་བདེན་པ་ཙམ་ཡིན་པ་དང་། གསུམ་ནི་དེ་ཆི་ཟིག་རེད་ཟེར་དུས་ད་ཚོ་ད་དོན་དམ་པར་འགྲུབ་པ་དང་། དེ་བཞིན་དུ་ཆི་ཟིག་ད་ཚོ་དེ་ལྟར་སྣང་བའི་རྟོག་པ་དེ་འཁྲུལ་བ་ཡིན་པ་དང་། འོ་ད་དེ་མོ་ཟིག་གི་ཆི་ཟིག་ད་ཚོ་དེ་ཚོ་རྒྱས་པར་གོང་ཆེ་ནས་མ་བསྟན་ནོ་དེ་ད་འདི་ནས་བསྟན་པའི་ཕྱིར་དུ་འོ་ད་འདི་ནས་མར་རྒྱས་པ་ཡི་གསུང་རྒྱུ་དེ་ཡོང་ཚོད་དུ་འོ་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་ཡོང་གི་ཡོད་ས་རེད། འདི་ཆི་ཟིག་ད་ཚོ་ཁུར་གི་འཁྲུལ་གི་སྒོ་ནས་བཤད་ནི་ཡིན། ད་ཙི་གེ་ཟིག་དྲུག་ཅུ་རིག་པའི་རྒྱ་མཚོ་ར་ཐར་ལམ་གསལ་བྱེད་ནས་འདིའི་སྐབས་ན་འཁྲུལ་ཆ་འདི་ར་ཙི་གེ་ཙི་གེ་ཟིག་མི་འདྲ་ས་བོ་ཁ་ཐུབ་ར་ནང་གི་ཆེ་ཟིག་མ་རེད། ད་ད་གི་དེ་ཙམ་ཞིག་བྱས་ཆོག་དེ་ནས་ད་གང་རེད་ཟེར་དུས་ད་ཚོ་དེ་སྤྱིར་བཏང་གི་ཡིན་ན་ཐར་ལམ་གསལ་བྱེད་ལྟར་སོང་ན་ད་དེ་སུབ་ཀྱི་བླངས་ན། ཡུལ་སྤྱིའི་གནས་ཚུལ་དང་དེར་སྣང་གི་བློའི་འཇུག་ཚུལ་ཟེར་དུས་ད་ཚོ་ད་སྤྱིར་བཏང་གི་ཡུལ་སྤྱི་ཟེར་དུས་ད་ཚོ་སྤྱིར་བཏང་གི་ཤེས་བྱ་ཐམས་ཅད་ཟེར་གོ་ནི་མ་རེད། འདིའི་སྐབས་ནས་ཡུལ་སྤྱི་ཟེར་ཡ་དེ་ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་ལས་ད་ཤིང་འཛིན་རྟོག་པའི་ཡུལ་ལ་འཇོག་དགོས་ཀྱི་རེད། སྣང་ཡུལ་ལ་འཇོག་དགོས་ཀྱི་རེད། དེ་གི་ད་ཚོ་དེ་ཅི་ཟེར་ད་ཚོ་གནས་ཚུལ་ཆི་མོ་ཟིག་དག་ཅིག་བཤད་ནས་དེ་ནས་ད་དེ་སྣང་བའི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་སྣང་བའི་ཅིག་ད་ཚོ་བློ་དེ་ལ་ཆི་གི་འཇུག་གི་ཡོད་ན། འོ་ད་དེ་མོ་ཟིག་གི་ད་ས་བཅད་གཙོ་བོ་ན་ར་བ་དེ་མོ་ཟིག་ཕལ་ཆེར་ཡིན་ས་རེད། དེ་ནས་ད་དུང་དེ་ནང་ནས་ཀུན་རྫོབ་བདེན་པ་ཀུན་རྫོབ་ཀྱི་སྒྲ་བཤད་ཚར་དེ་ད་ད་གི་ངས་རྩ་བ་འདོན་གི་རྩ་བ་དེའི་སྒོ་ན་ཡོང་གི་ཡོད་རེད། དེ་གི་ད་ཚོ་ད་འདི་ཡོང་དུས་ད་ཚོ་ར་སྤྱིར་འཇོག་འདི་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་རེད། ད་དེ་འདྲའི་སྣང་བ་དེ་ཅི་ཟེར་ད་ཚོ། དེ་འདྲའི་སྣང་བ་དེ་གི་ཆི་ཟིག་ད་ཚོ་དེ་ཉ་ཀུན་རྫོབ་ཟེར་གི་རེད་ཟེར། དེ་ལ་ཀུན་རྫོབ་ཟེར་དགོས་རྒྱུ་མཚན་ཆི་ཟིག་རེད་ཟེར་དུས་ད་ཚོ། འོ་ལེ་དེ། ད་ཤིང་རང་མཚན་པ་མཐོང་བ་ལ། འོ་ད་དེ་ནི་ཤིང་འཛིན་རྟོག་པ་དེ་ཤིང་རང་མཚན་པ་རྒྱུན་ཆད་དུ་མཐོང་བ་ལ་སྒྲིབ་པར་བྱེད་པའི་ཆ་ནས་དེ་ཀུན་རྫོབ་ཟེར་ད་ལེ། འོ་ལེ་ད་གི་ད་སྒྲིབ་པར་བྱེད་པའི་ད་གི་ད་ག་ཡི་ད་ལེ་ཤར་དགོས་ནི་དེ་ལ་ཀུན་རྫོབ་ཟེར་ད་ལེ། དེ་གི་བཤད་དུ་ཡོད་ནི་དེ་ཆི་རེད་ད་ཚོ་ད་གང་གི་ཡོངས་སུ་གཅིག་རེད། དེ་ནི་དེ་འདྲའི་བློ་ཀུན་རྫོབ་པ་དེ་ཉིད་དེ་རེད་དེ། དེ་ལྟར་བློ་ཀུན་རྫོབ་པ་དེ་ཉིད་དེ་ལྟར་ཡིན་ཀྱང་སྤྱིར་བཏང་གི་དེ་འདྲའི་ཤིང་འཛིན་རྟོག་པ་དེ་ལ་ཆི་གི་སྣང་གི་རེད་ཟེར་ད་ཚོ་སྤྱིར་བཏང་ཤིང་འཛིན་རྟོག་པ་དེ་ལ་ཤིང་གསལ་རྣམས་སྣང་གི་ཡོད་རེད། སྣང་དུས་ད་ཚོ་ཤིང་གསལ་རྣམས་སྤྱིར་བཏང་གི་རྫས་ཐ་དད་རེད། རྫས་ཐ་དད་རེད། དེ་གི་ཡིན་ན་ཡང་བློ་དེ་ལ་རྫས་ཐ་དད་མིན་པ་ལྟ་བུ་རིགས་གཅིག་ལྟ་བུ་རང་བཞིན་འབྲས་བུ་ལྟ་བུའི་སྣང་བ་དེ་འཆར་གི་ཡོད་རེད། དེ་འཆར་དགོས་པའི་རྒྱུ་མཚན་ཆི་ཟིག་རེད་ད་ཚོ་སྤྱིར་བཏང་གི་ཆི་ཟིག་རེད་ད་ཚོ་དེ། རྫས་ཐ་དད་ཉིད་ཡིན་ནའང་དེ་གཟུང་ཡུལ་དུ་བྱས་ཡོང་དུས་ད་ཚོ་རྫས་གཅིག་ལྟ་བུར་སྣང་ནོ། དེ་མཐོང་བ་ལ་སྒྲིབ་ཤིང་སྒྲིབ་བྱེད་ཀྱི་ཚུལ་ད་ཚོ་ད་ཡུལ་གཅིག་ཡོད་པའི་བར་དུ་སྒྲིབ་བྱེད་པོ་གང་རེད་ད་ཚོ་ད་དེ་འདྲའི་སྣང་བའམ་དོན་སྤྱི་དེ་བསྒྲིབས་ནས་ཤིང་གསལ་རྣམས་ཆི་ཟིག་རེད་ད་ཚོ་རིགས་གཅིག་ཏུ་སྣང་བ་མ་གཏོགས་ངོ་བོ་གཅིག་ལྟ་བུར་སྣང་རྒྱུ་མ་གཏོགས་སུ་གྱུར་པའི་ངོ་བོ་ཆི་རེད་ད་ཚོ་རང་རང་ངོ་བོ་ཐ་དད་དུ་གནས་པ་རང་རང་ངོ་བོ་མ་འདྲེས་པར་སྣང་མི་ཐུབ་པ་དེ་གང་གིས་ཤེས་ནི་རེད་ཟེར་དུས་འོ་ལེ་དེ་སྒྲིབ་པར་བྱེད། སྒྲིབ་བྱེད་གཅིག་གི་ད་ནང་གི་མ་བཅུག་ནས་དེ་སྒྲིབ་བྱེད་པོ་གང་རེད་ཟེར། ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ད་ནང་གི་སྒྲིབ་གི་མ་བཅུག་ནི་རེད་ཟེར་དེ་གི་དེར་བཞག་གི་ཡོད་ནི་རེད། ད་འདི་སོགས་དུས་དེ་ལས་ཡོང་དུས་ད་ཚོ་དེ་ལྟ་བུ་ཅིག་གོ་ནི་ཡོང་བ་རེད། དེ་ནི་ད་བསམ་པའི་དབང་གིས་བསམ་ངོར་བདེན་པ་ཙམ་དུ་གྲུབ་ཕྱིར་ར་དེ་ལྟ་བུའི་དཔེ་ཉོ་རྒྱུ་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་བསམ་པའི་དབང་གིས་བདེན་པ་ཙམ་ད་དེར་བསམ་པ་བློ་ཀུན་རྫོབ་པ་དེའི་ངོར་བདེན་པ་ཙམ་གྱིས་ད་བཞག་པ་ཙམ་ཡིན་ཏེ་ཕྱིར་ད་ཚོ་བློ་དེ་ལ་ནི་སྣང་མི་ཐུབ། སྤྱིར་བཏང་གི་དོན་དམ་པར་ནི་མ་གྲུབ་པའི་ཕྱིར་ཟེར་ཚུལ་རེ་ཅིག་འོ་ད་དེ་ལས་འདྲ་ཅིག་གི་སྤྱིར་བཏང་གི་ཡོང་གི་ཡོང་ནི་འདི་སོགས་ལ་དེ་གི་ཡོང་དུས་ད་ཚོ་སྤྱིར་ད་ཚོ་ད་བསམ་ངོར་བདེན་པ་ཙམ་ཟེར་ད་གི་ཡོང་དུས་དེ་གི་ད་ཚོ་འདི་སའི་སྐབས་སུ་ཡང་ག་ཤེད་ཀྱི་ཅིག་ཡང་ཁུར་ཚོ་དོགས་པ་ལ་ཕྱིར་ད་ཚོ་དེའི་སྐབས་སུ་བློ་ཀུན་རྫོབ་པ་ཁོ་རང་ཅི་ཟིག་རེད་ད་ཚོ་བློ་ཁོ་རང་ཀུན་རྫོབ་པ་རེད་ད་ཚོ་བློ་དེ་ཀུན་རྫོབ་ལ་བྱ་ནི་རེད་ཟེར་ན་འདི་མ་རེད། དེ་འདྲའི་བློ་དེ་ཀུན་རྫོབ་བདེན་པ་ད་ག་ཀུན་རྫོབ་ཀྱི་སྒྲ་བཤད་བྱེད་པའི་གཞི་ན་རོ་གོ་ནོ་མ་གཏོགས་སྒྲ་བཤད་ཚིག་འཁོར་གི་མ་རེད། ཀུན་རྫོབ་བདེན་པ་ལ་བློ་དེ་ལ་ཀུན་རྫོབ་ཀྱི་སྒྲ་བཤད་ཚིག་གཞི་ཡི་ཐད་ལས་གོ་ནོ་མ་གཏོགས་ཆོག་ཁོ་ཡིན་ནི་མ་རེད། ད་གི་དེ་མིན་པའི་རྒྱུ་མཚན་ཅི་ལྟར་དེ་དོན་དམ་པར་གྲུབ་པའི་ཕྱིར། ད་འདི་ཡོང་དུས་ད་ཚོ་འདི་ཤིང་འཛིན་རྟོག་པའི་ཁ་ཐུག་འདི་སྤྱིར་བཏང་གི་ཡིན་ན་སྤྱིར་ད་ཚོ་གྲུབ་མཐའ་སྨྲ་བ་བཞིའི་ནང་ནས་གཙོ་བོ་སྤྱིར་ད་ཚོ་མདོ་སྡེ་པའི་ཁོངས་ཤིག་གོ་ད་ཕལ་ཆེར་འདི་གི་ཞིག་ཡོད། ད་བྱེ་མདོ་གཉིས་ཀ་གཙོ་བོ་རེད། དེའི་ནང་ནས་ཀྱང་མདོ་སྡེ་པ་རེད། དེ་ཆི་ཟིག་ཡིན་ན་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་དོན་དམ་པར་གྲུབ་ཚེ་ཀུན་རྫོབ་ཏུ་མ་གྲུབ་ཟེར་དེ་འདི་ན་ཡོང་གི་ད་ལོ་དུས་ད་ཚོ་དེ་ཁས་ལེན་ན་ཟིག་ད་སྤྱིར་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་འཛིན་རྟོག་པ་དེ་དོན་དམ་པར་གྲུབ་པར་ཁས་ལེན་ཟིག་ཕལ་ཆེར་ད་མདོ་སྡེ་པ་ར་ད་བྱེ་བྲག་སྨྲ་བའི་ཡང་དེ་སྐོར་གྱི་གཞན་ཟིག་ཤོད་དགོས་ཟེར་ན་མ་གཏོགས་ཅི། ད་མདོ་སྡེ་པ་མ་གཏོགས་སེམས་ཙམ་པ་ར་དབུ་མ་དེར་གི་དེ་མོ་ཁས་མི་ལེན་པ་ཡིན་ཙང་འདི་ཅི་ཟེར་ད་ཚོ་ད་མདོ་སྡེ་པའི་ལུགས་གཙོ་བོ་ཡིན་པ་དེ་འདྲའི་འདྲ་ཅིག་གི་ཡོང་གི་ཡོད་རེད། འོ་ད་གི་ཅི་ཟེར་ད་ཚོ་དེ་གི་ཡོང་བ་རེད། དེ་འདྲ་ད་འདི་སྤྱིར་བཏང་ང་རང་ཚོ་དོགས་པ་སྐྱེ་ས་གཅིག་ལ་ཅི་ཟེར་རེད་ཟེར་དུས་ད་ཚོ་ད་དོན་དམ་པར་མ་གྲུབ་བཤད་ཡོང་དུས་ད་ཚོ་ད་སྤྱིར་བཏང་གི་ང་རང་ཚོའི་འོ་ལེ་དེ་དོན་དམ་པར་རྩ་བ་ནས་བཤད་དུས་ད་ཚོ་ལ་དེ་དེ་ལྟར་ཀུན་རྟོག་པ་དེ་ནི་དམ་པའི་དོན་དེ་ནི་གསལ་བ་རྣམས་ལ་རྒྱུ་ནོར་རྒྱུ་ནོར་གཞན་ནི་སྣང་བ་མེད་ཅེས་དེ་དེ་གི་བཤད་ཀྱི་བར་ད་དེ་དོན་དམ་པར་མེད་པའི་རྒྱུ་མཚན་ནི་འདྲ་བ་ད་དེ་རེད། ད་དོན་དཔེ་འཇོག་དེ་ནི་འདི་ལྟར་རྟགས་སྦྱོར་རིགས་བཀོད་དུས་ད་ཚོ་ར་དོན་དམ་པར་མེད་དེ་ཟེར་ད་དེ་འདྲའི་སྣང་བ་དེ་ཆོས་ཅན་ཟེར་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན་ཡ་ཅི་ད་ཚོ་དོན་དམ་པར་མེད་དེ་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་ཡ་དེ་རེད། ད་འདི་ལ་སྤྱིར་བཏང་གི་ཡིན་ན་ད་འདི་རྟགས་ཡང་དག་ཡིན་མིན་གྱི་ལ་ཀ་བསམ་བློ་བཏང་ཡོང་ན་སྤྱིར་བཏང་གི་ཁྱབ་པ་ཙམ་ཡོད་མེད་ཀྱི་ལ་ཀ་བསམ་བློ་བཏང་ན་ཁོ་གི་ཚིག་ཟིན་གྱི་ཁྱབ་པ་ཞིག་ཡ་ཡིན་ན་ཅི་ཟིག་རེད་ཟེར་ད་ཚོ་ཙི་གེ་ཟིག་ཅིག་ཚིག་ཟིན་ན་ཅིག་ད་གསལ་བ་རང་མཚན་རང་གི་གསལ་བ་དང་ཟེར་ན་རང་སྤྱིར་བཏང་གི་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་ཡོད་མེད་ཀྱི་སྒོ་ནས་བཤད་ནི་ཡིན་ན་ད་ཅིག་ཁྱབ་པ་ཡོད་པའི་བཟོ་འདྲ་ཅིག་རེད། ད་རང་རང་གི་གསལ་བ་ཡོད་པ་དེ། རྫས་གཅིག་དང་ཐ་དད་ཟེར་བྱ་ནི་ཡིན་ན་ཙི་གེ་ཟིག་མེད་པ། དཔེར་ན་གན་གཉིས་ལྟ་བུ་དེ་རང་ལ་གསལ་བ་ཡོད་ནི་མ་རེད། བྱེ་བྲག་ཡོད་ནི་མ་རེད། དེ་གི་དུས་ད་ཚོ་འོ་དེ་ལ་ཅིག་གི་དོགས་པ་འདྲ་ཅིག་ཡོང་གི་རེད། ཡིན་རྒྱུ་ཕྱིར་ད་ཚོ་རང་གི་གསལ་བ་ཟེར་ན་ར། ད་འདི་སྤྱིར་བཏང་གི་ཡིན་ན་འདི་ཆི་ཟིག་རེད་ཟེར་དུས་ད་ཚོ་ད། གཅིག་ནས་འདིའི་ཕྱོགས་སྔར་སྨྲ་བ་བོ་དེ་ཁས་ལེན་ཚུལ་གྱི་སྒོ་ནས་འདི་ཡོང་གི་ཡོད་ནི་རེད། འདི་ཆི་ཟིག་ཡོང་གི་ནི་རེད་ཟེར་དུས་ད་ཚོ་འདི་དམ་པའི་དོན་དུ་ཡོད་མ་རེད་ཟེར། ཡོད་ན་དམ་པའི་དོན་དུ་ཡོད་ན་ཆི་ཟིག་རེད་ཟེར་དུས་ད་ཚོ་དེ་འདྲའི་ཤིང་འཛིན་རྟོག་པ་ལ་ད་ཤིང་འཛིན་རྟོག་པ་ཁོ་རང་མ་འཁྲུལ་བ་ཡིན་དགོས་ཀྱི་རེད་ཟེར། དེར་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཟེར་དུས་ད་ཚོ་དེ་ཤིང་འཛིན་རྟོག་པའི་སྣང་བ་དེ་དོན་དམ་པར་གྲུབ་པའི་ཕྱིར་ཟེར། དེའི་སྣང་བ་དོན་དམ་པར་གྲུབ་ན་དེ་མ་འཁྲུལ་བར་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད། ད་དོན་དུ་མདོ་སྡེ་པ་རེད། མདོ་སྡེ་པ་མ་གཏོགས་དེ་ཟེར་ནི་མ་རེད། སྣང་བ་མ་འཁྲུལ་བར་དགོས། སྣང་བ་དངོས་པོར་གྲུབ་དགོས་ཀྱི་རེད། དེ་བས་ད་དོན་སྣང་བ་རང་མཚན་ཡིན་ན་མ་འཁྲུལ་བ་ཡིན་དགོས་པ་དེ་མདོ་སྡེ་པའི་ལུགས་རེད། འོ་དེ་བས་ནང་དུ་ད་དོན་དམ་པར་གྲུབ་དགོས་ཀྱི་རེད། དོན་དམ་པར་གྲུབ་ན་དེ་འདྲའི་ཤིང་འཛིན་རྟོག་པ་དེ་ཟེར་ད་ཚོ་མ་འཁྲུལ་བ་ཡིན་དགོས་ཀྱི་རེད། དེ་བས་ད་ཚོ་ཤིང་འཛིན་རྟོག་པ་དེ་ཆི་ཟིག་རེད་ཟེར་དུས་ད་ཚོ་མ་འཁྲུལ་བ་ཡིན་དང་དུས་ད་ཚོ་ད་ཆི་ཟིག་རེད་ཟེར་ད་ཚོ་འཁྲུལ་ཤེས་ཆོས་ཅན་གང་ཡང་མེད་པའི་འོ་དེ་འདྲའི་གི་ཐལ་བ་ལ་སོགས་པ་རང་འབབ་ཀྱི་རེད། དེ་གི་ད་འདི་ཆི་ཟིག་ད་ཚོ་རྫས་གཅིག་དང་ཐ་ འོ་ད་དེ་འདྲའི་འདྲ་གཅིག་སྒོ་ནས་བཤད་པ་རེད། ད་འདི་མ་ག་ཟིག་མི་ཤེས། དེ་གི་ད་ཚོ་ད་འདི་ཆི་ཟིག་རེད་ཟེར་གྱི་ན་ད་རྟགས་དེ་གི་སྒོ་ནས་དེ་འདྲ་ཚུར་སྒྲུབ་དུས་ད་ཚོ་ཕྱོགས་ཆོས་སྒྲུབ་དུས་ད་ཚོ་དེ་འདྲའི་རྟོག་པ་ལ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། འོ་ལས་ཕྱིར་ད་ཚོ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྣམས་ནང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་ཡ་ད་འདི་ཡང་ཁྱབ་པ་ཡོད་མེད་ཅིག་བྱ་དགོས་ཀི་ད་སྐྱོན་ཡོད་ནི་མ་རེད། འདི་ཆི་ཟིག་རེད་ད་ཚོ་སྤྱིར་བཏང་གི་དོན་དག་གི་ལ་ཀ་ནས་ཁོ་ཡིན་འདུག་ན་ད་དོན་བརྗོད་རེད་གོ་ནོ་མ་གཏོགས་ཅི་རེད་ད་དེ་ཁུར་གི་ཡོད་གི་སུས་རྟགས་ཡང་དག་ངོ་མ་ཡིན་དེ་རེད། དེ་གི་ཙི་གེ་ཟིག་མི་འཇོག་གི། འདི་ཆི་ཟིག་རེད་ད་ཚོ་སྤྱིར་བཏང་གི་དེ་མོ་ཟིག་རེད་འདི། སྤྱིར་བཏང་གི་ཤིང་འཛིན་རྟོག་པ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྣམས་ནང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་ད་ཚོ། གསལ་བ་རྣམས་ནང་ཕན་ཚུན་རྗེས་སུ་མི་འགྲོ་བ་དེ་ཆི་ཟིག་ད་ཚོ། རྫས་གཅིག་ཏུ་ཡོད་ན་སྣང་ཡུལ་ལ་ཞིག་ད་དཔེ་འཇོག་རྒྱུ་ན། དེ་ལྟར་རྫས་གཅིག་ཏུ་ཡོད་པ་ཡིན་ན་ད་ཆི་ཟིག་ད་ཚོ་དཔེ་འཇོག་རྒྱུ་ན་གསལ་བ་རང་མཚན། འོ་ལས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་ཡོད་བཏང་ན། འོ་ད་ཤིང་འཛིན་རྟོག་པ་ལ་ཇི་ལྟར་སྣང་བ་ལྟར་དུ་གྲུབ་དགོས་ཀྱི་རེད། ཇི་ལྟར་སྣང་བ་ལྟར་དུ་གྲུབ་སོང་ནི་ཡིན་ན་ད་ཆི་ཟིག་རེད་ཟེར་དུས་ད་ཚོ་དེ། གསལ་བ་རྣམས་ནང་ཕན་ཚུན་རྗེས་འགྲོ་བྱེད་དགོས་ཀྱི་རེད། ཡ་དེར་དགོས་དེ་ཆི་ཟིག་རེད་ཟེར་དུས་ད་ཚོ། དེ་འདྲའི་ཤིང་འཛིན་རྟོག་པ་དེ་ལ་ཤིང་གསལ་རྣམས་སྣང་། ད་ཚོ་ཆི་ཟིག་རེད་ད་ཚོ། དབྱེར་མེད་གཅིག་ལྟར་སྣང་གི་ཡོད་རེད། འོ་ལས་དབྱེར་མེད་གཅིག་གི་ངོ་བོ་འཆར་གི་རེད། དེ་ཆི་དེ་གི་ད་ཆི་ཟིག་རེད་ད་ཚོ་དབྱེར་མེད་གཅིག་གི་སྣང་བ་འཆར་གི་ཡོད། དེ་གི་ད་ཚོ་ད་དེའི་སྣང་བ་དེ་རྫས་གཅིག་ཏུ་གྲུབ་སོང་ནི་ཡིན་ན་རྫས་གཅིག་ཏུ་མེད་དེ་གསལ་བ་རྣམས་ནང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་དུས། རྗེས་འགྲོ་མི་བྱེད་པའི་རྟགས་ཀྱིས་ཆི་ཟིག་ད་ཚོ་དེའི་སྣང་བ་དེ་ཆི་ཟིག་རེད་ད་ཚོ་ད། གསལ་བ་རྣམས་དང་རྫས་གཅིག་ཏུ་མེད་པར་གྲུབ་ཀྱི་རེད། དེ་ཕྱིར་ད་ཚོ་རྫས་གཅིག་ཏུ་ཡོད་བཏང་ན་ད་ཆི་ཟིག་རེད་ད་ཚོ་ནང་རྫས་གཅིག་ཏུ་མེད་པའི་ཕྱིར་ཏེ། རྫས་གཅིག་ཏུ་ཡོད་ན་ད་གི་ནང་ཕན་ཚུན་རྗེས་འགྲོ་བྱེད་དགོས་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་ན་འདྲ་རེད། ཡིན་རྒྱུ་དེ་རེད་དྲ། ད་ལྟ་ཐམས་ཅད་རྟགས་དོན་ལ་འོ་གསལ་བ་རྣམས་དང་རྫས་གཅིག་མེད་པའི་ཕྱིར་ཟེར་ད་ལས་ད་དུ་གི་ད་ལས་འདི་ཚོ་སྒྲུབ་བྱེད་དུ་དུ་གི་སྒྲུབ་ཀྱི་ཡོད་རེད། ད་འདི་ཚོ་ཐར་ལམ་གསལ་བྱེད་དྲ་ཅིར་གཉིས་ཀ་མི་གཅིག་གི་ཆེ་ཟིག་ཡོད་མ་རེད། དེ་ནས་ཆི་ཟིག་རེད་ཟེར་དུས་ད་ཚོ་དེ་རྫས་ཐ་དད་དུ་མེད་དེ་གསལ་བ་རྗེས་སུ་འགྲོ་བའི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་ཕྱིར་ཟེར། ད་ལྟ་དེ་རེད། དཔེ་འཇོག་རྒྱུ་ན་གསལ་བ་རང་མཚན་དང་རྗེས་སུ་འགྲོ་བའི་སྤྱི་རྫས་གཞན་ད་སྤྱི་རྫས་གཞན་ཟིག་ཡོད་ནི་མ་རེད། རྫས་གཅིག་ཟིག་མ་གཏོགས་ཡོད་ནི་མ་རེད། རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད། དེ་གི་དེར་ད་ཚོ་ད་སྤྱིར་བཏང་ཡིན་ན་དོན་འདི་རེད། དེ་ལ་ཁ་ད་གཙོ་བོ་ཡོང་རྒྱུ་དེ་ཕྱིར་ད་ཚོ་ཤིང་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཆོས་ཅན། དཔེ་འཇོག་རྒྱུ་ན་ད་འདི་དོན་དག་འདི་ཐལ་འགྱུར་འདི་གི་སྐོར་ད་ཚོ་ད་ཐམས་ཅད་སྒྲུབ་ཐུབ་གི་རེད། ཤིང་འཛིན་རྟོག་པ་ལ་མ་རེད། ཤིང་འཛིན་རྟོག་པ་ཆོས་ཅན། མ་འཁྲུལ་བ་ཡིན་པར་ཐལ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རང་ཁྱོད་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རང་མཚན་ཡིན་པའི་ཕྱིར། ད་འདི་ཡོང་གི་རེད། དེ་གི་ད་ཚོ་ད་ཕྱིར་ད་ཚོ་ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རང་མཚན་མིན་ཏེ། ཁྱོད་འཁྲུལ་ཤེས་ཡིན་པའི་ཕྱིར་ཟེར། ད་འདི་གི་དོན་དག་ད་ཕྱིར་ད་ཚོ། འོ་འདི་གི་ད་ཕྱིར་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ད་ཅི་ཟེར་ད་ཚོ་ངོ་བོ་མ་ཡིན་པ་དང་རྫས་སུ་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ་ལ་སོགས་པ། འོ་ད་དེའི་སྒོ་ནས་སྒྲུབ་དགོས་ནི་འོ་ད་དེ་མོ་ཟིག་རེད། ད་འདི་མང་ང་ཟིག་ཁེར་ཁེར་བཤད་སོང་ན་ཧ་ཅང་འགོར་འགྱོ་གི། དེ་ལ་ཀ་ད་ཤིང་འཛིན་རྟོག་པ་འདི་ལ་སྣང་ཚུལ་འདི་ལ་ཅི་ཟིག་རེད་ཟེར་དུས་ད་ཚོ་ད་ཆུ་དང་འོ་མ་འདྲེས་པའི་སྣང་ཚུལ། ཟླ་བ་སྐར་མ་འདྲེས་པའི་སྣང་ཚུལ། ད་དེ་འདྲའི་གི་ཅིག་སྣང་ཚུལ་གཉིས་ལས་བར་སྐབས་གཞན་འཆར་རྒྱུ་ཡོད་ནི་མ་རེད། ད་ཤིང་གསལ་རྣམས་ཤིང་འཛིན་རྟོག་པ་ལ་སྣང་ཡོང་དུས་ད་ཚོ་ཆི་ཟིག་རེད་ཟེར་དུས་ད་ཚོ་རང་བཞིན་འདྲེས་པ་ལྟ་བུར་སྣང་གི་རེད། རང་བཞིན་འདྲེས་པ་ལྟ་བུར་སྣང་། རང་བཞིན་མ་འདྲེས་ཟེར། རང་བཞིན་འདྲེས་པར་ལྟ་བུར་སྣང་ཟེར་གོ་ནོ་རང་བཞིན་མ་འདྲེས་པའི་དོན་རེད། རང་བཞིན་མ་འདྲེས་ཀྱང་དེ་འདྲེས་པ་ལྟ་བུར་སྣང་གི་རེད་ཟེར། འོ་ད་དེ་འདྲའི་གི་སྣང་ཚུལ་གཅིག་ཡོད་པ་རེད། ད་དེ་བཞིན་དུ་ཆི་ད་ཚོ་ཤིང་འཛིན་དེ་ལ་ཤིང་འཛིན་རྟོག་པ་དེ་ལ་སྣང་དུས་ད་ཚོ་ཆི་ཟིག་སྣང་གི་རེད་ཟེར་ད་ཚོ། སྣང་བ་དེ་ཕྱི་རོལ་གྱི་ཤིང་ལྟ་བུ། ཡང་ན་ཆི་ཟིག་རེད་ཟེར་ད་ཚོ་ཤིང་དང་གཅིག་ལྟ་བུ། ཡང་ན་ཆི་ཟིག་རེད་ཟེར་དུས་ད་ཚོ། ཤིང་མ་ཡིན་པ་ལས་ལོག་པ་ལྟ་བུར་སྣང་གི་རེད་ཟེར། སྣང་ཀྱང་དེའི་སྣང་བ་དེར་ག་དེ་ག་ཨེ་རེད་ཟེར་ན་མ་རེད་ཟེར། ད་གི་ད། འོ་ལས་ཤིང་འཛིན་རྟོག་པ་དེ་སྣང་ཡིན་ན་འཁྲུལ་ལོ་ཁོ་ཟེར་ཡ་དེ་འོ་ད་དེ་འདྲའི་འདྲ་ཅིག་གོ་ནས་ཡོང་དགོས་ས་རེད་ཟེར། ད་ད་གི་ངས་འདི་ད་འདི་ཙི་གེ་ཟིག་ཅིག་ཡང་ཤིང་འཛིན་རྟོག་པའི་ནང་ནས་དོགས་པ་ཆེ་ཤོས་ཅིག་ནོ་མ་ར། ང་རང་གི་ས་སེམས་ཐོག་ནས་ཅིག་ཞིབ་མོ་ནར་བའི་གི་ཚུལ་ཡིན། འོ་ད་དེ་འདྲ་ཅིག་རེད། དེ་ནས་ད་དེ་མ་ཚད་གི་ད་སྤྱིར་ད་ཚོ། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ་ཟེར་ཡ། ད་འདི་ཁ་ཅིག་གི་དོགས་པ་ཡིན་ནོ་ནི། ད་དེ་གི་ད་ཚོ་འདི་ཆི་ཟིག་གི་དོགས་པ་ཡོད་ནི་རེད་ཟེར་དུས་ད་ཚོ་ད། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ་ཟེར་ཡ་དེ་དེ་གི་ད་ཚོ་ད། ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། འོ་ལས་ཅི་ད་ཚོ་ཤིང་གསལ་རྣམས་དང་ཆི་ཟིག་རེད་ད་ཚོ་ངོ་བོ་གཅིག་ཨེ་རེད་ཟེར་དུས་ངོ་བོ་གཅིག་རེད། ངོ་བོ་གཅིག་ཡིན་དང་ན་དེ་ད་ཤེས་པའི་རྫས་ཡིན་དགོས་གི་རེད་ཟེར་ད། འོ་ཤེས་པའི་རྫས་ཡིན་དགོས་གི་རེད་ཟེར་ད་ཚོ་ད་ཤེས་པའི་རྫས་མ་རེད་ཟེར། ད་ཤེས་པའི་རྫས་ཡིན་པ་ནི་ཁོ་ར་སྤྱིར་བཏང་ཡང་ན་དེ་འདྲའི་འདྲ་ཅིག་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། ད་གང་གི་རང་གི་ངོ་བོ་ཡིན་ཟེར་ད་ཚོ། ཤིང་གསལ་རྣམས་ཀྱི་ཅི་ད་ཚོ་ད་ངོ་བོ་གཅིག་ཡིན་ཟེར་དང་དེ་ད་ཚོ་ད་དེ་ན་ད་ཤིང་གི་སྤྱི་འཛིན་གྱི་རྫས་ཡིན་དགོས། རྫས་སུ་གྲུབ་དགོས། དེ་ད་ཚོ་ད་དོན་དམ་པར་གྲུབ་དགོས་ཀྱི་དེར་ཕྱི་ར་ཐལ་བའང་འདི་ད་ཚོ་ད་དེ་ལ་ཅི་ལྟར་ད་ཚོ། ཤེས་ལས་ཐ་དད་མ་ཡིན་པ་ཇི་ལྟར་དོན་གཞན་འབྲང་བར་འགྱུར་ད་ཚོ་ད་དེ་ཆི་ཟིག་རེད་ཟེར་དུས་ད་ཚོ། ཐ་དད་མ་ཡིན་ཡང་ཐ་དད་ལྟ་བུར། རྫས་ཐ་དད་ཅི་ཟིག་རེད་ཟེར་ད་ཚོ། རྫས་ཐ་དད་མ་ཡིན་ཡང་རྫས་ཐ་དད་ལྟ་བུར་སྣང་གི་རེད། འོ་ལས་དེ་གི་ད་ལས་ད་རྫས་སུ་སྣང་བ་དེ་ཡོད་མ་རེད། དེ་གི་ད་ཅི་ད་ཚོ་ཐ་དད་ཤེས་ལས་ཐ་དད་མ་ཡིན་པ། ཅི་ད་ཚོ་ཇི་ལྟར་དོན་གཞན་འབྲང་བར་འགྱུར་ཟེར། ད་ཐར་ལམ་གསལ་བྱེད་རང་གི་དེའི་དོན་སྦྱོར་བཀོད་དུས་ད་ཚོ་ར། ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན། དེ་ལྟར་ཕྱི་རོལ་གྱི་དོན་གཞན་གྱི་རྗེས་སུ་འབྲང་བའི་སྤྱིར་གྱུར་ཏེ་མི་འགྱུར་བར་ཐལ། ཤིང་གི་དེར་ད་ཚོ་སྤྱི་འཛིན་གྱི་ཤེས་པ་ལས་རྫས་ཐ་དད་དུ་གྲུབ་པ་དང་དེ་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར། དེར་ད་དེ་གི་སྐོར་དེ་རེད། དེ་གི་ད་ཚོ་འདི་ཚོའི་སྐབས་སུ་འོ་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་ཡོང་གི་ཡོད་རེད། དེ་གི་ད་ཚོ་ད་འདིའི་སྐབས་ཀྱི་སྤྱིར་བཏང་གི་ད་ར་དོན་བསྡུས་བྱས་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་འོ་ད་ཆི་ཟིག་རེད་ཟེར་དུས་ད་ཚོ་རྟོག་ཀུན་རྫོབ་ཙམ་དུ་གྲུབ་པ་དོན་དམ་པར་མ་གྲུབ་པ་ངོ་བོ་མ་ཡིན་པ་འོ་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་ཡོང་གི་ཡོད་རེད། ད་ཆི་ཟིག་རེད་ད་ཚོ་གཅིག་རེད། དེ་ནས་ད་འདི་འོག་ནས་ཡང་ཆི་ཟིག་རེད་ད་ཚོ། དེ་ནང་གི་ལུགས་འཇུག་ཚུལ་བཤད་པའི་སྐབས་སུ་རྩོད་པ་བྱེད་དུས་ད་ཚོ་ཆི་ཟིག་བྱུང་ནི་ཟེར་ན་རྩོད་པ་དེ་ལ། ད་ཁ་ཅིག་གི་ཆི་ཟིག་རེད་ད་ཚོ། ཤིང་གསལ་རང་མཚན་པ་དེ་རྣམས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆི་ཟིག་ད་ཚོ་དེ་དང་རྗེས་སུ་འགྲོ་གི་རེད་ལ་མ་རེད། རྗེས་སུ་མི་འགྲོ་ན་ཆི་ཟིག་རེད་ཟེར་དུས་ད་ཚོ་ཡང་ཆོས་དེ་གི་རྗེས་སུ་འགྲོ་བར་བཤད་པ་དང་ད་དེ་གཉིས་ངོ་བོ་གཅིག་ཡིན་པར་བཤད་པ་དང་འགལ་འགྲོ་གི་རེད་ཟེར་གཅིག་རེད། རྗེས་སུ་འགྲོ་ན་ཆི་ཟིག་རེད་ཟེར་དུས་ད་ཚོ་དེ་དང་རྗེས་སུ་འགྲོ་བའི་དེ་ཕྱིར་ད་ཚོ་ཁོ་རང་དེའི་སྣང་བ་དེ་རང་མཚན་ཡིན་དགོས་གི་རེད། དེ་བས་དུས་ཆོས་ཆི་ཟིག་རེད་ད་ཚོ་དེའི་སྣང་བ་ཕྱིར་ད་ཚོ་རྟོག་བཏགས་དུ་བཤད་པ་དང་འགལ་འགྲོ་གི་རེད་ཟེར། དེའི་ཁ་ཐུག་དེ་ནས་ཆི་ཟིག་ད་ཚོ་ལན་རྒྱག་ཡོང་དུས་ད་ཚོ། ད་ག་འདྲ་ཅིག་ཟེར་རེད་ཟེར་དུས་ད་ཚོ་ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆི་ཟིག་རེད་ཟེར་དུས་ད་ཚོ་ཤིང་གསལ་རྣམས་ལ་དེ་ལ་ཕྱིར་ད་ཚོ། འོ་ཡ། དེ་ཆི་ཟིག་རེད་ད་ཚོ་ད་ཤིང་གསལ་རྣམས་ཡང་དེའི་རྗེས་སུ་འགྲོ་གི་རེད་ལ། དེ་ལ་ཆི་ཟིག་རེད་ད་ཚོ་ཤིང་མ་ཡིན་པ་ལས་ལོག་པ་ཡིན་པ་དང་མ་ཡིན་རྗེས་སུ་འགྲོ་བ་དེ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ལ་རྗེས་སུ་འགྲོ་བའི་ད་ཤིང་མ་ཡིན་པ་ལས་ལོག་པ་ཡིན་པ་དང་མ་ཡིན་པ་གཉིས་གཉིས་ཡོད་རེད། འོ་གཉིས་གཉིས་ཡོད་རེད། དེ་གི་དུས་ད་ཚོ་ད་ཤིང་གསལ་ཐམས་ཅད་པོ་ཕྱིར་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རེད། ཡིན་ཀྱང་ཆི་ཟིག་རེད་ཟེར་དུས་ད་ཚོ་དེའི་སྣང་བ་རང་མཚན་ཡིན་དགོས་གི་མ་རེད་ཟེར། དེའི་སྣང་བ་དེ་ད་ཕྱིར་ད་ཚོ་ད་རྟོག་པ་ཁོ་རང་གི་དེ་ད་ཚོ་བཏགས་ཙམ་གི་སྒོ་ནས་བཞག་པ་དེ་འདྲ་ཅིག་ཡིན་དུས་ད་ཚོ་འདི་རང་མཚན་མ་རེད་ཟེར་དུས་བཤད་དགོས་པ་ར་གཅིག་རེད། དེ་ནས་ཡང་ཁ་ཅིག་གི་ཆི་ཟིག་ད་ཚོ་ད་ཤིང་འཛིན་རྟོག་པ་ལ་དེ་གི་ད་ལས་བཞག་བཏང་དུས་ད་ཚོ་ད་ཐམས་ཅད་གོ་ནོ་དེ་རེད། ད་དེ་འདྲའི་ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་ཡིན་དུས་ད་ཚོ་དེ་འདྲའི་ཤིང་གསལ་རྣམས་ནི་ཆི་ཟིག་རེད་ཟེར་དུས་ད་ཚོ་ད་རྫས་ཐ་དད་འོ་ངོ་བོ་ཐ་དད་རེད་ཟེར་དུས་ད་ཚོ་དེར་ཁ་ཅིག་ད་ཚོ་གཅིག་ཏུ་དང་པོར་ཞུགས་པའི་སྤྱི་དོན་གཞན་ནི་ཡོད་པ་མ་རེད་ཟེར་དུས་ད་ཚོ་ད་ཤིང་འཛིན་རྟོག་པ་སྐྱེད་བྱེད་ཀྱི་རྒྱུ་ཟིག་ཡོད་པ་མ་རེད་ཟེར། དེ་མིན་ནོ་ཆི་ཟིག་རེད་ད་ཚོ་ཤིང་གསལ་རྣམས་ཀྱི་སྐྱེད་ཐུབ། སྐྱེད་ཐུབ་མ་རེད་ཟེར། ཆི་ཟིག་སྐྱེད་མི་ཐུབ་ནི་ཟེར་ད་ཚོ་ད་ང་རང་ཚོ་ཆི་ཟིག་རེད་ད་ཚོ་ཤིང་གསལ་རྣམས་ནི་ཆི་ཟིག་ད་ཚོ་དུ་མ་རེད་ཟེར། དུ་མའི་འབྲས་བུ་གཅིག་སྐྱེད་པ་ཡོད་པ་མ་རེད་ཟེར། ད་དེ་ལས་ཕྱིར་ད་ཚོ་སྐྱེད་བྱེད་ཀྱི་རྒྱུ་གཅིག་ཡོད་ནི་མ་རེད། ཡོད་ན་སྤྱི་དོན་གཞན་འཇོག་དགོས་འདྲ། སྤྱི་དོན་གཞན་ཆོས་ཁས་ལེན་གི་མི་འདུག་ཟེར། འདུག་ཟེར་དུས་ད་ཚོ་ད་ང་རང་ཚོ་འདི་ཆི་ཟིག་རེད་ཟེར་དུས་ད་ཚོ་ད། ཤིང་སྲིད་རང་བཙན་པ་རྣམས་ལ་བརྒྱུད་ནས་བལྟས་པའི་ཐུར་ཉིད་དོན་བསྟན་ཟེར་བ་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་འོ་ད་འདི་ཡོང་གི་ཡོད། དེ་བས་ད་ཚོ་ད་དེའི་སྐབས་སུ་ཤིང་འཛིན་རྟོག་པ་ཁྱད་ཆོས་གསུམ་གི་ནང་གཅིག་སྟོན་གི་ཡོད་རེད། ཤིང་འཛིན་རྟོག་པ་ཁྱད་ཆོས་གསུམ་སྟོན་པོ་དེ་ད་ཚོ་ཤིང་འཛིན་མངོན་སུམ་གྱི་བག་ཆགས་ལས་བྱུང་བ་དེ་གཅིག་རེད། དེ་ནས་ད་ཤིང་གསལ་རྣམས་ལ་བརྒྱུད་ནས་བརྟེན་ནས་ཐོབ་པའི་ཐ་སྙད་དོན་བསྟན་ཡིན་པ་གཉིས་རེད། དེ་ལ་ཀ་ཤིང་གསལ་ཐོབ་པའི་ཡུལ་ཅན་ཡིན་པ་དེ་མོ་ཟིག་གི་ཁྱད་ཆོས་གསུམ་དང་ལྡན་པ་ཅིག་ཡིན་ནི་རེད། དེ་གི་ལྟར་རྒྱུ་མེད་མ་རེད། མི་མཐུན་པའི་ཆོས་སྐྱེ་མ་རེད། ཡིན་ད་མིན་ད་དེ་ཆོས་ད་གཟོད་གོ་གི་མ་རེད་ཟེར་དེ་ནས་འོ་ད་དེའི་སྒོ་ནས་ཡོང་གི་ཡོད། དེ་གི་ད་ཚོ་ད་དེའི་འོག་དེ་ར་ཙག་གི་གོ་གི་རྩ་བ་གི་འདི་ཚོ་གི་ལ་ཀ་ནས་ཡོང་ད་ཚོ་དེའི་འོག་ནས་དེ་ན་དེ་ཅི་རེད་ད་ཚོ། རྒྱུ་གཅིག་གི་འབྲས་བུ་དུ་མ་པ་ཅིག་ད་ཚོ་མ་རེད། རྒྱུ་དུ་མའི་འབྲས་བུ་གཅིག་སྐྱེད་པ་འགལ་གི་མ་རེད་ཟེར་དེ་མི་འགལ་བ་ཅིག་ད་ཚོ་དེ་དེའི་འོག་དེ་ན་དེ་སྨན་གི་དཔེ་རྐྱེན་གི་དཔེ་མང་པོ་གཅིག་གི་སྒོ་ནས་བཤད་ཡོད་པ། ད་ཚོ་ཐམས་ཅད་མི་བྱེད་ཅོ་ཅིག་དེ་མ་བྱེད་ན་སྐྱོན་མེད་གི། དེ་གི་ད་ཚོ་ད་དེའི་སྐབས་སུ་རྟོག་པ་ཅིག་ག་རེ་ཟེར་ད་ཚོ་ད། ད་ཤིང་འཛིན་རྟོག་པ་ལ་ཁྱད་ཆོས་གསུམ་ལྡན་དགོས་དུས་ད་ཚོ། ཤིང་གསལ་རྣམས་ལ་བརྒྱུད་ནས་བརྟེན་ནས་ཐོབ་དགོས་གི། དེ་གི་དེ་ཤིང་གསལ་རྣམས་ལ་བརྒྱུད་ནས་ཐོབ་ན་ཤིང་གསལ་རྣམས་ཤིང་འཛིན་རྟོག་པའི་རྒྱུ་ཡིན་དགོས་གི། དེ་གི་ད་ཚོ་ད། འོ་ལས་ཤིང་འཛིན་རྟོག་པ། ཤིང་གསལ་ཁེགས་ན་ཤིང་འཛིན་རྟོག་པ་ཁེགས་ཀྱིས་ཁྱབ་དགོས་གི་རེད་ཟེར། འོ་ད་དེ་འདིའི་སྐབས་ཀྱི་ཡོང་སྲིད་ཐག་དེ་ཡང་རྟོག་པ་ཅིག་ཡོང་ས་དེ་དེ་ན་ཡོང་གི་ཡོད་རེད། ད་འདི་ལ་ད་ང་རང་གི་བསམ་ཚུལ་འདྲ་ཅིག་ཡིན། ད་དེ་འདྲ་ཅིག་ཞུས་པ་ཡིན་ན་ཅི་ཟིག་རེད་ཟེར་ད་ཚོ། ངས་ཤིང་འཛིན་རྟོག་པ་ཡིན་ན་ཁྱད་ཆོས་གསུམ་ལྡན་ཡིན་པས་ཁྱབ་ཟེར་ན་འདོད་གི་ཡོད། འོ་ལས་ཤིང་འཛིན་རྟོག་པ་ཡིན་ན་ཁྱད་ཆོས་གསུམ་ལྡན་ཡིན་པས་ཁྱབ། ད་ཆི་ཟིག་ཟེར་ད་ཚོ་སྐབས་འདིའི་ཤིང་འཛིན་རྟོག་པ་དེ་ཁྱད་ཆོས་གསུམ་ལྡན་དུ་བསྟན་པའི་སྤྱིར་བཏང་གི་ཤིང་འཛིན་རྟོག་པ་སྤྱིར་བཏང་ནས་ཁྱད་ཆོས་གསུམ་ལྡན་དུ་བསྟན་ཡོད་གི་ཟེར། དེ་མ་གཏོགས་དེར་ད་ཚོ་སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པ་ཟེར་ཞིག་དེ་མོ་ཅིག་ཕྱིར་ད་ཚོ་ཞིབ་ཆ་དེ་འདྲ་ངས་ཤེས་གི་མིན། འོ་དེ་ང་རང་གི་བསམ་ཚུལ་ཡིན་དུས་ད་ཚོ་ད་དེ་ན་ད་ཅི་ཟེར་ད་ཚོ་དེ། ད་ཤིང་གི་དགག་བྱས་ན་ཤིང་འཛིན་རྟོག་པ་ཡོད་མེད་ཀྱི་ལ་ཀ་དེ་ཡོད་རེད། དེ་ཡང་ང་རང་ཚོ་ཐར་ལམ་གསལ་བྱེད་ཀྱི་ནང་ན་ཡང་ཅིག་ཁ་ཅིག་ཟིག་གི་ཅིག་ཤིང་འཛིན་རྟོག་པའི་སྣང་བ་ཤིང་ཡིན་མིན་གྱི་ལ་ཀ་བཤད་ད་ཚོ་ང་རང་ཚོ་ཤིང་འཛིན་རྟོག་པའི་སྣང་བ་ཤིང་ཡིན་ན་ཅི་ཟེར་རེད་ད་ཚོ་ཤིང་འཛིན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དགོས། དེ་ན་འགྲོ་བ་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ་ཟེར་བ་དེ་ཁ་ཐུག་དེ་ནས་ཤིང་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དགོས་ལ་ཟེར་ད་ཚོ་ད་ཤིང་འཛིན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དགོས་ན་འགྲོ་བ་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་བའི་ཐལ་བ་དེ་ཆི་ཟིག་འབབ་ནི་རེད་ད་ཚོ། ཤིང་འཛིན་རྟོག་པ་ཟེར་བ་དེ་ཆི་ཟིག་ད་ཚོ་ཤིང་ཡོད་མེད་ཐམས་ཅད་ཀྱི་གཞི་ན་ཡོད་དགོས་གི། དེ་ད་ཚོ་ད་ཤིང་མེད་པའི་གཞི་ན་ཤིང་ཡོད་དགོས་གི། དེ་ད་ཚོ་ད་ཤིང་འགྲོ་བ་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ་ཟེར་དགོས་ཟེར་ཡ་མ་གཏོགས་ཟེར་གྱི་རེད། ཤིང་འཛིན་རྟོག་པ་ཡོད་ཚད་དེ་ཆི་ཟིག་ད་ཚོ་ད་ཤིང་ཡོད་ཚད་དེ་ན་མ་ནི་མེད་ན་དེ་གི་དེ་ལས་ཐལ་བ་དེ་འབབ་ས་མི་འགྱུར་གི་བསམ་གི། དེ་གི་ད་ཤིང་གི་དགག་བྱས་ན་ཤིང་འཛིན་རྟོག་པ་ཡོད་ཟེར་གི་ང་རང་གི་དེ་གི་བཤད་གི་ཡོད། དེ་ཡིན་ཀྱང་དེ་ཤིང་འཛིན་རྟོག་པ་མ་ཡིན་ཟེར། འོ་ད་དེ་འདྲའི་གི་ད་ང་རང་གི་བསམ་ཚུལ་མདོར་བསྡུས་ཙམ་ཞིག་ཡིན། འོ་ད་དེའི་སྒོ་ནས་ད་ཅིག་ཆི་ཟིག་གོ་ང་རང་གི་ད་རྟོག་པ་སོ་སོའི་མི་ཤེས་གི་རེད། ད་མ་ར་ཅིག་རག་ར། ལས་ཡང་དང་ཡང་དུ་ད་དུ་བཤད་ཀྱི་མེད་གི་ཟེར་གོ་གི། ད་ཚོ་ད་འདི་ཁུར་ཡེ་ཁུར་གི་ཟེར་མ་ར། རྟོག་པ་ན་འདྲ་མ་ར་ཅིག་གོ་ཐང་དུ་ད་ཚོ་ད་དེ་ནས་ཨ་ནི་དྲི་བ་དྲིས་ལན་གོ་ནི་རེད་ཟེར། ད་ང་རང་གི་རང་ང་ད་དུ་མ་མང་མང་བཤད་ཐང་དེ་ལ་ཨ་ནང་ཉན་རྒྱུ་ར་དུ་མི་སྟབས་བདེ་ཅིག་མ་རེད། ད་གི་ད་ངས་འདིའི་སྐབས་ནས་ད་སྤྱིར་བཏང་གི་ཡིན་ན་འདིའི་སྐབས་སུ་ད་ཤིང་འཛིན་རྟོག་པ་ཟེར་བ་དེ་ད་ཤིང་གསལ་རྣམས་སྣང་དུས་ད་ཚོ་ད་ཤ་བའི་རང་བཞིན་དུ་གྱུར་པའི་ཤིང་དེ་ཡང་སྣང་གི་ཡོད་རེད། ཤུག་པའི་རང་བཞིན་དུ་གྱུར་པའི་ཤིང་དེ་ཡང་སྣང་གི་ཡོད་རེད། དེ་ནས་ཆི་ཟེར་ད་ཚོ་ད་ཤ་ཤུག་ཐམས་ཅད་ཀྱི་སྟེང་གི་ཤིང་དེ་ཤིང་འཛིན་རྟོག་པས་སྣང་གི་ཡོད་ཙང་ཤ་ཤུག་ཐམས་ཅད་ཡང་ཤིང་འཛིན་རྟོག་པ་ལ་སྣང་ཟེར་གོ། དེ་ལས་ལོགས་ཀ་ཅིག་ཨེ་ཡོད་མི་ཡོང་ཤིང་འཛིན་རྟོག་པ་དེ་ཟེར་བ་དེ་འདིའི་སྐབས་ནས་ཤིང་འཛིན་རྟོག་པ་ཟེར་བ་དེ་སྤྱིར་ལྡོག་སྨྲ་བ་ལ་ཞུ། ཤིང་གི་སྤྱི་འཛིན་གྱི་བློ་དེ་ད་ཤིང་སྤྱིར་ལྡོག་སྨྲ་བ་ལ་བཙན་དུ། ཤིང་སྤྱིར་ལྡོག་སྨྲ་བ་འཛིན་པའི་བློ་ཟེར་ཤིང་འཛིན་རྟོག་པ་ཟེར་སྤྱིར་ལྡོག་སྨྲ་ཅིག་བཤད་ཀྱི་ཟེར་ཡ་མ་དེ་ཤ་བ་ཤིང་དུ་འཛིན་པ་དེ་ཟེར་གྱི་ན་འདྲ། ཤུག་པ་ཤིང་དུ་འཛིན་པ་ཟེར་ཡ་དེ་མོ་མ་ཡིན་པར་ཤིང་སྤྱིར་ལྡོག་ཤིང་འཛིན་རྟོག་པ་སྤྱིར་ལྡོག་ཅིག་ལ་བསམ་བློ་གཏང་དགོས་བསམ་གི་ཡོད། འོ་དེ་བས་ད་དོན་འདི་ཚོ་ལ་དེ་འདྲའི་གི་ཅིག་ཡང་། འོ་དེ་འདྲའི་འདྲ་ཅིག་ཡོང་གི་རེད། ད་འདི་ཕྱོགས་སྔ་མ་ཡི་གཙོ་བོ་དེ་ཆི་ཟིག་རེད་ཟེར་དུས་ད་ཚོ་འདི་ཡོང་གི་ཡོད་རེད་དེ། ཕྱི་རོལ་བྱེ་བྲག་པ་ར་གྲངས་ཅན་པ་ན་འདི་ཚོ་ཡོང་གི་ཡོད་རེད། དེ་འདི་རིགས་ཀྱིས་ཆི་ཟིག་ཟེར་གི་རེད་ཟེར་དུས་ད་ཚོ་ཁོང་ཚོས་སྤྱི་དོན་གཞན་ཟེར་ནས་ཁས་བླངས་དང་ངེས་ཟེར། སྤྱི་དོན་གཞན་དུ་ཁས་བླངས་དང་ད་ཚོ་སྤྱི་དོན་གཞན་དུ་ཁྱབ་མེད་ཡིན་ཟེར་གི་རེད། ཁྱབ་མེད་ཡིན་ཀྱང་གསལ་བ་རྣམས་དེ་ལ་རྗེས་སུ་འགྲོ་གི་རེད་ཟེར་དུས་ད་ཚོ་བཤད་གི་ཡོད་རེད། དེ་གི་ད་ཚོ་ད་དཔེ་ཉོག་ཟེར་ན་ཐལ་བ་ཁུར་ཚོ་ལ་ཐལ་བ་ཆི་གི་ཡོད་གི་རེད་ཟེར་ད་ཚོ་སྤྱི་དོན་གཞན་དུ་ཁྱབ་མེད་ཅིག་གཅིག་ཡིན་ན་ད། ཤིང་གི་སྤྱི་དོན་གཞན་དུ་བཞག་དང་དུས་ད་ཚོ་ད་ཤ་ཤུག་ཐམས་ཅད་ལ་རྗེས་སུ་འགྲོ་དགོས་ཀྱི་ཡོད་རེད། ཤ་ཤུག་ཐམས་ཅད་ལ་རྗེས་སུ་སོང་དུས་ད་ཚོ་ད་ཤ་བ་ལ་རྗེས་སུ་འགྲོ་བ་དེ་ཉིད་ཀྱིས་ཤུག་པ་ལའང་རྗེས་སུ་འགྲོ་དགོས། དེ་བས་ད་ཚོ་ཤ་ཤུག་གཉིས་ཀ་གཅིག་གཅིག་ལ་རྗེས་སུ་འགྲོ་དགོས། འོ་དེ་མོའི་ཐལ་བ་དེ་འབབ་ཀྱི་རེད། ད་ང་རང་ཚོ་ལ་དེ་མོའི་ཐལ་བ་འབབ་ཀྱི་མ་རེད། དཔེ་འཇོག་རྒྱུ་ན་དེ་ན་དེ་ང་རང་ཚོ་ལ་འབབ་པར་ཐལ། ཅི་ཟེར་ད་ཚོ་ཤུག་པ་ལ་རྗེས་སུ་འགྲོ་བའི་ཤིང་གི་སྤྱིར་ད་ཚོ་ཅི་ཟེར་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཤིང་ལ་ཤུག་པ་ལའང་རྗེས་སུ་འགྲོ། ཤ་བ་ལའང་རྗེས་སུ་འགྲོ་གི་རེད་ཟེར་ན་དེ་ཁྱབ་མེད་ དེ་ཚོ་ཅིག་ཞིབ་ཆ་འདྲ་དེ་འདྲ་བཤད་ཨེ་དགོས་བསམ་བསམ་འདྲ་ད་དེ་འདྲ་ད་མང་པོ་འདྲ་ཅིག་ཡོད་གི། དེ་གི་ད་རིམ་བཞིན་དུ་རྣམ་པ་ཚོས་ཅིག་ད་ཅིག་དོགས་པ་འདྲ་སོ་སོ་ཅིག་ག་ཡོད་ན་ད་ག་ཤེས་ར་རེད། ད་ང་རང་གི་ནུས་ཚོད་ཀྱི་སྒོ་ནས་ལན་འདེབས་པ། ད་ང་རང་གི་མ་ཤེས་དེ་གོ་བ་མ་རེད། ད་རྣམ་པ་ཚོར་དགོངས་དག་མེད་པར་ཞུ་ཞུ་གི་ཡོད། ད་དེ་མོ་དེ་རིང་དེ་མོ་ཟིག་གི་མཚམས་ཡོད་ཀྱི་ཡིན།